རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། དེ་ནས་རྣམ་པ་ཚོས་ནམ་རྒྱུན་སེ་ར་ཡི་ཕུར་མཇལ་ཟེར་ཅིག་རྣམ་པ་ཚོས་གསན་མྱོང་ཡོད་ཀྱི་རེད། ཡིན་ན་ཡང་སེ་ར་ཡི་ཕུར་མཇལ་ཟེར་དེ་ད་བྱུང་ལུགས་དང་བྱུང་སྟངས་བྱུང་རིམ་གྱི་ལོ་རྒྱུས་ལ་སོགས་པ་མི་མཁྱེན་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་སྐབས་སུ་ངས་དེ་རིང་འདི་ནས་མར་ལ་རྣམ་པ་ཚོ་ལ་སེ་ར་ཡི་ཕུར་མཇལ་ཟེར་བ་དེ་ག་འདྲས་ཡིན་མིན་གྱི་སྐོར། དེ་ཡི་བྱུང་ལུགས་བྱུང་སྟངས་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ཡའི་ཆེད་དུ་བཅར་བ་ཡིན། སེ་ར་ཡི་ཕུར་མཇལ་ཟེར་ཡས་དེ་རི་བོ་དགེ་ལུགས་པའི་གདན་ས་ཆེན་པོ་གསུམ་གྱི་ནང་གསེས་སེ་ར་ཐེག་ཆེན་གླིང་འདི་ཉིད་ལ་སེ་ར་བྱེས་དང་སེ་ར་སྨད་ཟེར་གྲྭ་ཚང་གཉིས་ཡོད་པའི་ནང་ནས། སེར་བྱེས་མཁས་སྙན་གྲྭ་ཚང་གིས་ལོ་ལྟར་བཞིན་དུ་བོད་ཟླ་12པའི་27གྱི་ཉིན་མོ་འདི་ལ་ངོ་བོ་སྔ་འགྱུར་རྙིང་མའི་ཡི་དམ་གྲུབ་པ་བཀའ་བརྒྱད་ཀྱི་ནང་གསེས་ཕུར་པ་འཕྲིན་ལསའམ་དཔལ་ཆེན་རྡོ་རྗེ་ཕུར་པ་ཡིན་པ་གང་ཞིག་ལ། ད་རྣམ་པ་ཕྱག་མཚན་མཚན་མ་རྫས་ཀྱི་ཕུར་པ་ཅིག་མི་མང་ཡོངས་ལ་མཇལ་ཁ་གནང་གི་ཡོད་རེད། ད་དེ་ལ་སེ་ར་ཕུར་མཇལ་ཆེན་མོ་ཟེར། ད་དེ་འདྲའི་ཡོངས་སུ་གྲགས་པ་ལོ་རྒྱུས་ཅན་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེའི་བྱུང་རིམ་ལོ་རྒྱུས་མདོར་བསྡུས་ཤིག་སྔོན་གྱི་ལོ་རྒྱུས་དང་ཆོས་འབྱུང་ཁག་ཏུ་འཁོད་པ་ནང་བཞིན་ཞུས་པ་ཡིན་ན། དེ་ཡང་དང་ཐོག་ཕུར་པ་དེ་སློབ་དཔོན་པདྨ་འབྱུང་གནསའམ་གུ་རུ་པདྨ་འབྱུང་གནས་ཀྱིས་རྒྱ་གར་གྱི་དུར་ཁྲོད་ཆེན་པོ་བསིལ་བ་ཚལ་གྱི་མཆོད་རྟེན་གྱི་དྲུང་ནས་གཏེར་དུ་བཞེས་རྗེས་བོད་ལ་བསྣམས་ཕེབས་པ་དང་། བོད་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་འགྲོ་སྐབས་ཕུར་པ་འདི་དང་ཡི་དམ་གྲུབ་པ་བཀའ་བརྒྱད་ཀྱི་ནང་ནས་པདྨ་གསུང་གི་ལྷ་ཚོགས་རྟ་མགྲིན་ཡང་གསང་གི་ཆོས་སྐོར་འདི་ཉིད་ལྷ་སའི་ཉེ་འདབས་ཀྱི་ད་ཡེར་པ་བྲག་གམ་བྲག་ཡེར་པ་སེ་བ་ལུང་དུ་གཏེར་དུ་སྦས་གནང་བ་དེ་འདྲའི་ཞིག་རེད་ཤག་དུས་རབས་11ཙམ་ལ་སུམ་འབྲས་རྐྱང་གསུམ་ཞེས་གཏེར་སྟོན་མི་གསུམ་མཉམ་དུ་འཛོམས་རྗེས་ལྷ་སའི་བྲག་ཡེར་པ་ན་དཔལ་རྟ་མགྲིན་གྱི་ཆོས་སྐོར་དེ་བཞེས་ཐུབ་པ་བྱུང་འདུག་སྟེ། ཡིན་ན་ཡང་བར་ཆད་ཀྱི་དབང་གིས་གཏེར་སྟོན་གཅིག་གྲོངས། གཅིག་སྨྱོ། གཅིག་ལ་མཛེ་ནད་ཕོག་བྱས་ན་ད་དཔལ་རྟ་མགྲིན་གྱི་གཏེར་ཆོས་ཀྱི་དབང་ལུང་བརྒྱུད་པ་དེ་ཡོངས་གྲགས་སུ་སྤེལ་ཐུབ་ཡོད་མ་རེད། དེའི་རྗེས་དུས་རབས་13ཙམ་གྱི་ནང་ལ་གྲུབ་ཐོབ་དར་ཆེར་ཞུ་བ་ཞིག་ལ་གུ་རུ་རིན་པོ་ཆེ་དངོས་སུ་མཇལ་བྱས་ནས། དེ་ནས་དཔལ་རྟ་མགྲིན་ཡང་གསང་གི་ཆོས་སྐོར་དེ་ཡི་དབང་ལུང་ཆ་ཚང་གནང་། དེ་ག་ནང་བཞིན་གྱི་ལྷ་རྩེ་བྲག་ཡེར་པ་ཟླ་བ་ཕུག་ཏུ་སྒོམ་དགོས་པའི་ལུང་བསྟན་གནང་བ་ནང་བཞིན་བྱས་རྗེས། གྲུབ་ཐོབ་དར་ཆེར་ཁོང་དེ་ནས་བྲག་ཡེར་པའི་ཟླ་བ་ཕུག་ཏུ་སྒྲུབ་པ་གནང་དུས་སྐབས་སུ་ཡི་དམ་རྟ་མགྲིན་གྱི་ཞལ་ཡང་མཇལ་ཤག་དེ་ག་ནང་བཞིན་ཕུར་པ་འདི་ཡང་གྲུབ་ཐོབ་དར་ཆེར་ཁོང་གིས་ལྷ་རྩེ་བྲག་ཡེར་པ་སེ་བ་ལུང་ནས་གཏེར་དུ་བཏོན་གནང་བ་དེ་འདྲས་ཆགས་ཤག་དེ་ནས་གྲུབ་ཐོབ་དར་ཆེར་ཁོང་གཙང་ལ་ཕེབས་དུས་འཇམ་མགོན་ས་སྐྱ་པཎྜི་ཏ་དང་མཇལ་འཕྲད་བྱུང་བྱས་ནས་ཉི་མ་གཅིག་ཁོང་གཉིས་མཉམ་དུ་བཞུགས་པ་རེད། དེའི་སྐབས་ལ་གྲུབ་ཐོབ་དར་ཆེར་གྱིས་རྡོ་རྗེ་ཕུར་པའི་གཟུངས་སྔགས་དེ་ཚོ་དབྱངས་དང་བཅས་ནས་དེ་ནས་མང་པོ་ཞིག་སྐྱོར་གནང་དུས་སྐབས་སུ་འཇམ་མགོན་ས་སྐྱ་པཎྜི་ཏ་ཡིས། འོ་གཟུངས་སྔགས་དེ་ཏོག་ཙམ་ཞིག་དག་གི་མི་འདུག་ཟེར། ཁྱོད་ཀྱིས་ཨོཾ་བཛྲ་ཀི་ལི་ཀི་ལ་ཡ་གསུང་གི་འདུག་ཨ། ཨོཾ་བཛྲ་ཀི་ལི་ཀི་ལ་མ་རེད། ཨོཾ་བཛྲ་ཀི་ལི་ཀི་ལ་རེད་གསུང་ཡོང་དུས་སྐབས་སུ། དེ་ནས་གྲུབ་ཐོབ་དར་ཆེར་གྱིས་ག་རེ་གསུངས་རེད་ཟེར་ན། སྔར་ཡང་བཛྲ་ཀི་ལི་ཡ། ད་ཡང་བཛྲ་ཀི་ལི་ཡ། སྔགས་མ་དག་ན་ཡང་འདི་འདྲ་ཡིན་གསུངས་བྱས་ནས། དེ་ནས་ཁོང་རང་གི་ཕྱག་མཚན་ཕུར་པ་དེ་ཕར་བྲག་ལ་བརྒྱབ་ཡོང་དུས་སྐབས་སུ་འདམ་བག་ལ་ཟུག་པ་ནང་བཞིན་བྱས་ནས་ཟུག་པ་རེད། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་ཡིས། ཨོ་ཁོང་གྲུབ་ཐོབ་ཅིག་རེད་འདུག་ག་དགོངས་བྱས་ནས། དེ་ནས་ད་ང་བོད་དང་བལ་ཡུལ་ས་མཚམས་ལ་མུ་སྟེགས་མཁས་པ་ཅིག་དང་རྩོད་པ་རྩོད་དུ་འགྲོ་ཡ་ཡིན། ཁྱེད་རང་ཡང་མཉམ་དུ་བྱོན་དགོས་གསུངས་བྱས་ནས། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་དང་གྲུབ་ཐོབ་དར་ཆེར་གཉིས་མཉམ་དུ་ཕེབས་གནང་བ་རེད། དེ་ནས་བལ་ཡུལ་དང་བོད་ཀྱི་ས་མཚམས་སུ་འཇམ་མགོན་ས་སྐྱ་པཎྜི་ཏ་དང་མུ་སྟེགས་པའི་མཁས་པ་ཆེན་པོ་འཕྲོག་བྱེད་དགའ་བོ་གཉིས་ཉི་མ་13གྱི་བར་དུ་རྩོད་པ་བརྒྱབ་རྗེས། མཐའ་མ་ལ་འཇམ་མགོན་ས་སྐྱ་པཎྜི་ཏ་རྩོད་པ་ལས་ཡོངས་སུ་རྒྱལ་བ་རེད་དེ། ཡིན་ན་ཡང་མུ་སྟེགས་པ་ཁོ་རང་ཕམ་པ་ཁས་མ་བླངས་པ་བྱས་ནས། ཡ་ད་རྩོད་པ་དེ་ད་ཁྱོད་རང་རྒྱལ་བ་འདྲ་བོ་ཅིག་ཆགས་སོང་སྟེ། ཡིན་ན་ད་ང་ཚོ་གཉིས་གྲུབ་རྟགས་དང་ནུས་པ་ཅིག་འགྲན་བསྡུར་བྱེད་དགོས་ཟེར་ན། མུ་སྟེགས་པ་དེ་ནམ་མཁའ་ལ་འཕུར་ཕྱིན་འདུག་ནམ་མཁའ་ལ་འཕུར་ཕྱིན་ཡོང་དུས་སྐབས་སུ། དེ་ནས་འཇམ་མགོན་ས་སྐྱ་པཎྜི་ཏ་གིས། ཡ་ད་གྲུབ་ཐོབ་ཀི་ལི་ཀི་ལ་ཁྱོད་འདིར་ཤོག་དང་། ད་ཁྱོད་ལ་ནུས་པ་ཅིག་བསྟན་ཡ་ཡོད་ན་ད་བསྟན་དགོས་པའི་དུས་ལ་བབ་ཤག་གསུངས་པ་དང་མཉམ་དུ། གྲུབ་ཐོབ་དར་ཆེར་དེ་ལམ་སེང་ཕུར་པ་དེ་བསྣམས་བྱས་ནས། དེ་ནས་ད་མུ་སྟེགས་པ་དེ་ནམ་མཁའ་ལ་འཕུར་ཡོང་དུས་སྐབས་སུ། ཁོ་ཡི་གྲིབ་ནག་དེ་ས་ཡི་སྒང་ལ་ཡོད་དེ་ཡོད་རེད་བ། དེ་ཡིན་དུས་སྐབས་སུ་མུ་སྟེགས་པའི་གྲིབ་ནག་དེ་སྒང་ལ་ཕུར་པ་ཞིག་བཏབ་ཡོང་དུས་སྐབས་སུ། མུ་སྟེགས་པ་དེ་ད་ནམ་མཁའ་ནས་མར་ཟག་ཡོང་བ་རེད། དེ་འདྲའི་ཆེད་དུ་མུ་སྟེགས་པ་དེ་རྩོད་པ་དང་རྫུ་འཕྲུལ་གཉིས་གཅིག་གི་སྒོ་ནས་ཚར་བཅད་གནང་ཤག་སྤྱིར་བཏང་འཇམ་མགོན་ས་སྐྱ་པཎྜི་ཏ་ལ་ནུས་པ་མེད་པ་མ་རེད་དེ། ཡིན་ན་ཡང་ཡི་དམ་རྡོ་རྗེ་ཕུར་པ་དེ་རྙིང་མ་དང་ས་སྐྱ་གཉིས་ཀ་ཡི་ཡི་དམ་ཡིན་པ་དང་། ལྷག་པར་དུ་གྲུབ་ཐོབ་དར་ཆེར་གྱི་ཕུར་པ་དེ་གུ་རུ་རིན་པོ་ཆེ་སྐུ་དངོས་ཀྱི་ཕྱག་མཚན་ཡིན་དུས་ཙམ་པ་ལ། དེ་ནས་ཕུར་པ་ཡི་ཆེ་བ་འདོན་ཡས་དང་ནུས་པ་ངོམ་ཡས་ཀྱི་ཆེད་དུ་དེ་འདྲས་གནང་བ་ཅིག་རེད་གསུང་གི་ཡོད་རེད། དེ་ནས་གྲུབ་ཐོབ་དར་ཆེར་ནས་བཟུང་བྱས་རྟོགས་ལྡན་ཡོན་ཏན་མགོན་པོའི་བར་དུ་མི་རབས་མང་པོ་ཞིག་གི་རིང་ལ་སྔ་འགྱུར་རྙིང་མའི་སྔགས་པ་ཕུར་པ་འདི་དང་ཡི་དམ་རྟ་མགྲིན་གྱི་ཆོས་ལ་ཉམས་ལེན་གནང་མཁན་གྲུབ་ཐོབ་རྐྱང་རྐྱང་བྱུང་བར་དེ་འདྲས་ཞིག་རེད། དེ་ནས་དུས་རབས་15ཙམ་གྱི་ནང་ལ་སྔགས་འཆང་ཡོན་ཏན་མགོན་པོ་གི་སྲས་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཁོང་རྗེ་བཙུན་ཙོང་ཁ་པ་ཆེན་པོའི་ཞལ་སློབ་ཆགས་རྗེས། ཁོང་རང་གིས་ད་ནས་བཟུང་ང་རང་གི་རི་བོ་དགེ་ལུགས་པ་ཟེར་ན་ཡང་རེད། གསར་མ་པ་བྱེད་འདོད་ཡོད་ཟེར། དེ་འགྲིག་གི་རེད་པས་ཟེར་ན། ཁོང་རང་གི་ཡབ་ལ་ད་འཕྲིན་ཡིག་བཏང་གནང་བ་དེ་འདྲས་ཆགས་ཀྱང་། དེ་ནས་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ཁོང་གཞིས་ཀ་དཔལ་འབྱོར་ལྷུན་པོར་བཞུགས་པའི་སྐབས་ལ། ཉི་མ་གཅིག་ཁོང་རང་གི་ཡབ་རྟོགས་ལྡན་མགོན་པོ་ཡིས་མི་བཏང་བ་འབྱོར་བྱས་ནས། དེ་ནས་ཡབ་ཀྱིས་ག་རེ་འཕྲིན་ཡིག་བསྐུར་ཡོད་རེད་ཟེར་ན། ད་ཁྱེད་རང་དགེ་ལུགས་པ་བྱས་ན་ཡང་ཁྱད་པར་གང་ཡང་མེད་ཟེར། ང་ཡི་ངོས་ནས་དགོངས་པ་གནང་བ་ཡིན་ཟེར། ཡིན་ན་ཡང་ང་རང་ཚོའི་ཕ་ཆོས་ཡི་དམ་རྟ་མགྲིན་འདི་དང་ཕུར་པ་འདི་གཉིས་ཁྱོད་རང་གིས་བདག་པོ་གནང་དགོས་རེད་ད་གསུངས་བྱས། ད་རྟ་མགྲིན་གྱི་ཆོས་སྐོར་དང་ཕུར་པ་འདི་གཉིས་ད་དངོས་སུ་ཆེད་མངགས་ཀྱིས་དེ་ནས་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་ལ་བསྐུར་གནང་འདུག་བ། དེ་ནས་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་གིས་ཡ་རྗེ་བཙུན་ཆེན་པོ་ཙོང་ཁ་པ་ཡི་སྐུ་མདུན་ལ་བཅར་བྱས་ནས། དེ་ཅི་ག་རེ་ཞུས་རེད་ཟེར་ན། དེ་ནས་ང་ཡི་ཡབ་ཀྱིས་དེ་ནས་ད་ཡི་དམ་རྟ་མགྲིན་འདི་དང་ཕུར་པ་དེ་གཉིས་ང་ལ་བདག་པོ་རྒྱག་དགོས་རེད་གསུང་གི་འདུག་དེ་ཡིན་དུས་སྐབས་སུ་ག་རེ་བྱས་ན་ཡག་ག་ཡོད་ན་ཟེར་ཡ་དགོངས་སྐོར་ཞུ་དུས་སྐབས་སུ། དེ་ནས་རྗེ་བཙུན་ཙོང་ཁ་པ་ཆེན་པོས་ག་རེ་གསུངས་རེད་ཟེར་ན། འོ་ད་དེ་དཔེ་མི་སྲིད་ཡག་པོ་རེད་ཟེར། ཡི་དམ་རྟ་མགྲིན་དེ་རྒྱ་གར་འཕགས་པའི་ཡུལ་དུ་ཡིན་ན་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཡི་དམ་རེད་ཟེར། དེ་ཡིན་དུས་སྐབས་སུ་ཁྱོད་རང་གི་མ་འོངས་པ་ལ་གདན་ས་འདྲ་བོ་དེ་འདྲ་ཆགས་བཏབ་པ་ཡིན་ན་ཡང་དབུ་མ་གི་འཆད་ཉན་དཔེ་མི་སྲིད་ཡག་པོ་ཡོང་བའི་རྟེན་འབྲེལ་རེད། དཔེ་མི་སྲིད་ཡག་པོ་རེད་གསུངས་རེད་ཟེར། དེ་ནས་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་དང་ཁོང་གི་ཞལ་སློབ་རྣམ་པས་སེ་ར་བྱེས་པ་གྲྭ་ཚང་ངམ་སེར་བྱེས་མཁས་སྙན་གྲྭ་ཚང་ཕྱག་བཏབ་པའི་རྗེས་ལ། སེ་ར་བྱེས་པ་གི་ཡི་དམ་དེ་དཔལ་རྟ་མགྲིན་པདྨ་དབང་ཆེན་ཡང་གསང་ཁྲོས་པའི་ལྷ་ཚོགས་དང་། དེ་ནས་ནང་རྟེན་གྱི་གཙོ་བོ་དེ་ཕུར་པ་རྡོ་རྗེ་གཞོན་ནུ་ད་འདི་གཉིས་བྱུང་བ་རེད། ཕྱིས་དུས་རབས་17་ཙམ་གྱི་ནང་ལ་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་ཕུར་པ་དེ་འབྲས་སྤུངས་སུ་གདན་འདྲེན་ཞུས་རྗེས་མི་མང་ལ་མཇལ་ཁ་གནང་བ་དེ་ནས་བཟུང་ཕུར་མཇལ་གནང་བའི་ལུགས་སྲོལ་དེ་དར་བ་དང་། དེ་ནས་བར་སྐབས་ཤིག་ལ་རྩེ་ཕོ་བྲང་པོ་ཏཱ་ལ་རུ་མཇལ་ཁ་གནང་བའི་སྲོལ་ཡང་བྱུང་འདུག་ད་ཕྱིས་སུ་དེ་ལོ་ལྟར་བཞིན་བོད་ཟླ་12་པའི་ཚེས་27་ཉིན་དུས་ཚོད་གཏན་འཁེལ་གནང་རྗེས་སེ་ར་བྱེས་ཀྱི་མཁན་པོ་རང་ནས་ཕུར་མཇལ་གནང་བའི་སྲོལ་དེ་འདྲའི་ཅིག་བཙུགས་གནང་བ་རེད་ཤག་ད་ཕྱག་མཚན་ཕུར་པ་འདི་ལ་གཏམ་མགོ་ཡོད་པ་དང་། དེ་ག་ནང་བཞིན་ཡི་དམ་རྟ་མགྲིན་གྱི་ཆོས་སྐོར་དང་མཉམ་དུ་གཏེར་ལ་སྦས་པ་ལ་སོགས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཕུར་པ་དེ་རྟ་མགྲིན་རེད་གསུང་མཁན་ཡང་ཡོང་གི་ཡོད་ས་རེད། སྤྱིར་བཏང་ཕུར་མཇུག་ཡོད་པ་ཙམ་གྱིས་དཔལ་ཆེན་རྡོ་རྗེ་གཞོན་ནུ་ཡིན་པའི་ངེས་པ་ཡང་ཡོད་མ་རེད། དཔེར་ན་རྣམ་དཔྱོད་ལ་གུ་རུ་དྲག་པོ་ཕུར་མཇུག་ཅན་ཡོད་པ་ནང་བཞིན་ཁྲོ་བོ་མང་པོ་ལ་ཕུར་མཇུག་ཡོད་པ་དེ་འདྲའི་ཡོད་རེད། ཡིན་ན་ཡང་ཕ་བོང་ཁ་བ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་མཆོག་གིས་སྔ་འགྱུར་རྙིང་མའི་ཕུར་པའི་རྒྱུད་མང་པོ་ཅིག་ལ་ཁུངས་གཏུགས་གནང་རྗེས་ཕྱག་མཚན་ཕུར་པ་དེ་དཔལ་ཆེན་རྡོ་རྗེ་གཞོན་ནུའམ་རྡོ་རྗེ་ཕུར་པ་རང་ཡིན་པ་སྒྲུབ་གནང་པ་ནང་བཞིན་མཛད་བྱས་ནས། ད་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་ཀྱང་ཕྱག་མཚན་ཕུར་པ་དེ་ཡི་དམ་རྡོ་རྗེ་གཞོན་ནུ་རང་ཡིན་པ་ཞལ་གྱིས་བཞེས་གནང་གི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས།